ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཟླ་བ་འདིའི་ཕྱི་ཚེས་23ནས་22བར་ལ་ཉིན་གྲངས་གསུམ་གྱི་རིང་ལ་བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་རང་བཙན་གྱི་ལྟ་གྲུབ་འཛིན་གནང་མཁན་གྱི་མི་སྣ་རྒན་གཞོན་100ལྷག་འདུ་འཛོམས་ཐོག་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ། ཚོགས་ཆེན་འདིའི་ཆེད་དུ་ཨ་རི་ནས་ཆེད་བཅར་ཞུས་པ་རྩོམ་པ་པོ་དང་བོད་རང་བཙན་འཐབ་རྩོད་པ་རྒན་གྲས་འཇམ་དབྱངས་ནོར་བུ་ལགས་དང་ལྷན་དུ་ཚོགས་ཆེན་འདིའི་ཐོག་ལ་གྲོས་བསྡུར་བྱུང་བའི་གནད་དོན་ཁག་ཅིག་དང་། ལྷག་པར་དུ་རང་བཙན་འཐབ་རྩོད་བརྒྱུད་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུ་ལ་ད་བར་ཕན་ནུས་ག་ཚོད་ཐོན་ཡོད་མེད། མ་འོངས་པ་ལ་ཕན་ནུས་ག་རེ་ཐོན་སྲིད་མིན་སོགས་གནད་དོན་ཁག་ཅིག་གི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་འཇམ་དབྱངས་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། ལགས། སྤྱིར་བཏང་ནས་འཇམ་དབྱངས་ལགས་ད་ལྟ་རང་བཙན་གྱི་ཐོག་ལ་ཡང་འདུག་གླེང་སློང་གནང་དུས་བརྗོད་གཞི་ཁོ་རང་གཞི་རྒྱ་ཆེན་པོ་ཞེ་དྲག་རེད། ཅིག་འཇམ་དབྱངས་ནོར་བུ་ལགས་ཡིན་པ་ཡིན་ནའི་འདིའི་ཐོག་ལ་གསུང་ཡས་མང་པོ་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ད་རེས་རྐང་འཇམ་དབྱངས་ནོར་བུ་ལགས་ཨ་རི་ནས་ད་ལྟའི་གི་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་འདིའི་ཐོག་ལ་ཡང་བཅར་བ་རེད་བ། ཅིག་ཚོགས་ཆེན་འདིའི་ཐོག་ལ་འཇམ་དབྱངས་ནོར་བུ་ལགས་ཀྱིས་ཅིག་གནད་དོན་གཙོ་ཆེ་ཤོས་འདྲ་བོ་ཅིག་ག་རེ་གླེང་སློང་གནང་ཡིན་ན། ད་དེ་tall order རེད། ད་དེ་དཔེ་ག་ཚོད་རེད། ཁྱབ་ཆེན་པོ་ཞེ་པོ་ཅིག་རེད། བྱས་ནས་ངས་དང་པོ་དེ་འདི་ཡིན། ང་བཅར་ཡ་འདི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། Tibetan National Congress གི་སྐུ་ཚབ་བྱས་ནས། ང་ཚོ་Tibetan National Congress གི་President འཇིགས་མེད་ཨོ་རྒྱན་ལགས་ཀྱིས་བཏང་གནང་བྱས་པ། ཨ་ནི་ཏོག་ཙམ་ང་རྒན་པ་རུ་ཕྱིན་ཙང་དེ་མང་ཆེ་ལོ་གཞོན་པ་ཁོ་རང་ཡིན་དུས། ཅིག་ཉམས་མྱོང་མ་བསགས་ཡོད་ཙང་དེ་ཕན་ཐོགས་མི་ཡོང་ཟེར་ངས་བཅར་བ་ཡིན་རེད་བ། ཚོགས་འདུ་འདི་འདྲ་ལ་བཅར་དུས་ད་མ་རྩ་resolution དང་པོ་བཞག་ཡ་དང་agenda དེ་ཚོ་གྲ་རྒྱས་པོ་ཞེ་དྲག་རེད། འདི་ནས་1%ཚོ་བྱས་ཕལ་ཆེར་ཡོང་གི་མ་རེད་རེད་བ། དེ་དང་པོ་ན་ང་ཚོགས་འདུ་འདི་ནས་མང་པོ་འགྲོ་མྱོང་རེད་བ། དེ་ང་འདིའི་ཐོག་ལ། འདི་ནས་ཞེ་པོ་འདྲ་ག་ཡོང་ཡ་སུ་ཅིག་ང་རྩིས་ཡས་རྒྱག་གི་མེད། ད་བྱས་ནས་གོམ་པ་གཅིག་རེད་རེད་བ། གོམ་པ་གཅིག་དེ་ཚོ་རྒྱབ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། resolution འདི་བཞག་དུས་ལས་དོན་འདྲ་མི་འདྲ་སྐོར་ལས་དོན་སང་ཉིན་གནངས་ཉིན་ལམ་སང་སྒྲུབ་ཐུབ་ཡ་མེད་ནས་ཁོ་ཟུར་གཅིག་སྒྲུབ་ཡ་གཅིག་གི་ཏན་ཏན་ཡིད་ཆེས་ཡོད་རེད་བ། དེའི་ནང་ནས་མི་མང་པོ་ཞིག་འཛོམས་ལས་དེ་དོན་དག་ལྟེ་བ་དེ། རང་བཙན་མི་དེ་ག་ཚོད་ཡོད་པ་ཅིག་འཛོམས་ཐུབ་དུས་གནད་འགག་ཆེན་པོ་ཞིག་རེད། ཁོ་རང་ཚོ་ཁོ་རང་གཅིག་བྱེད་ཐུབ་དུས། ཨོ་དེ་གཞན་དག་ཡི་འདུག་བ་བསམ་ཡ། གང་ཡིན་ཟེར་ན་དེང་སང་དུས་ཚོད་ནང་ལ་ད་རྣམ་པ་ཚོ་ཞུ་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་media རེད། རང་བཙན་ལྟ་བ་འཁྱེར་མཁན་དེ་ཚོ་གང་ག་ལ་ང་རང་ཚོ་སྤྱི་ཚོགས་ནང་ཏོག་ཙམ་རྣམ་རྟོག་རེ་ཅིག་སླེབས། ཟམ་གདོང་རིན་པོ་ཆེ་སུ་ཡིན་ནའི། རང་བཙན་རྩོད་མཁན་ཚོ་གང་ག་རྒྱ་མི་གུང་ཁྲན་ད་ཨེ་འདི་ལྷ་བསྟེན་མཁན་དེ་ཚོ་ལས་ཕལ་ཆེར་ཉེན་ཁ་རྗེས་ཡོད་དོན་དོར་འདི་ག་ན་དུས་ཚོད་སླེབས་དུས་མི་མང་པོ་ན་འགྲོ་སྲིད་ཀྱི་རེད་པ། བྱས་ཙང་ད་ནས་སུ་མི་གྲ་རྒྱས་པོ་དེ་ག་སུ་སླེབས་རེད་པ། ཚོགས་འདུ་ཚོགས་དངོས་གནས་ལྷོད་ལྷོད་བྱས་སྤུས་དག་པོ་ཚོགས་འདུ་ཚོགས། འདི་ནང་ནས་གཅིག་ཞུ་དགོས། གང་ག་སོ་སོ་འགྲོ་སོང་བཏང་མྱོང་མཁན་རེད་ད། ཨ་མི་རི་ཀ་ནས་ཡོང་མཁན་གང་ག་ཁོ་རང་ཚོ་འབག་ཁུར་འགྲོ་མྱོང་རེད་ར། མང་ཆེ་སྙིང་རྗེ་ཕོ་བ་ལས་American millionaire མ་རེད། Daily wage ཟ་མཁན་འདྲ་རེད་རེད་པ། གང་ག་བློས་བཏང་བྱེད་མྱོང་གི་སོ་སོ་གང་ཡིན་ཟེར་ན་རང་བཙན་ཐོག་ཡིད་ཆེས་བྱེད་པ་རེད། འདི་ཡིན་ཙང་ངས་བསམ་ཏན་ཏན་སེམས་པ་བཟང་པོ་ཡིན་པ་ཁོ་རའི་ཐོག་ནས་ཚོགས་འདུ་ཚོགས་དུས་རྒྱལ་བ་རིན་པོ་ཆེ་གིས་མཇལ་ཁ་ཞིག་གནང་བ་རེད། གང་ཡིན་ཟེར་ན་སྐུ་མདུན་གྱི་མིའི་official དགོངས་པ་འདི་ལྟ་བ་དེ་དབུ་མའི་ལམ་རེད་བ། དེ་ནི་ང་ཚོ་གནང་དགོས་ཡ་གང་ཡང་ཡོད་མ་རེད། དེ་མཇལ་ཁ་ཅིག་གནང་། ཅིག་smile རེ་གནང་གང་ག་བཀྲ་ཤིས་བདེ་ལེགས་གསུངས་ཁོ་རང་ད་ག་རང་ང་ཚོ་འདོད་པ་གང་ཟེར། འཇམ་དབྱངས་ནོར་བུ་ལགས་ཅིག་ད་ལྟ་ཚོགས་ཆེན་འདི་གི་གནད་འགག་འདྲ་བོ་ཅིག་གསུངས་ཚར་སོང་རྣམ་པ་ཚོའི་ངོས་ནས། ཡིན་པ་ཡིན་ནའི་ཅིག་འཇམ་དབྱངས་ནོར་བུ་ལགས་ཀྱིས་ཚོགས་ཆེན་འདིའི་སྐབས་ལ་ཡ་ཅིག་གཏམ་བཤད་རིམ་པ་ཁ་ཤས་ཤིག་གནང་ཡོད་རེད། དེའི་ནང་ལོགས་ལ་ཅིག་གནད་འགག་ཅིག་ག་རེ་གསུངས་ཡོད་ན། ཨོ་ད་གནད་འགག་ཆེ་ཤོས་དེ་འདི་རེད། ཁོང་ཚོས་རྒྱལ་རབས་ཐོག་ཅིག་བཤད་རོགས་ཅེས་གསུང་གི་རེད་པ། ད་history as evidence ག་ཚོད་རེད་རང་བཙན་ཐོག་འདི་ཚེ་ལྟས་ཞུ་རྒྱུ་དེ་འདི་ལས་གལ་ཆེ་ཞིག་ངས་ག་རེ་ཞུས་པ་ཡིན་ཟེར་ན། ང་རང་ཚོའི་སྤྱི་ཚོགས་ནང་རྒྱལ་རབས་ཅིག་འཁྱེར་བྱས་ང་ཚོ་proof ཡོད་ནའི་རེད་པ། སྤུས་དག་པོ་ཅིག་ཡོད་ནའི། ཁ་མཆུ་དེ་འཁྱེར་བྱས་འཛམ་གླིང་རྒྱལ་ཚོགས་ཐོག་ཕར་རྒྱ་ཕྱིན་པ་ཡིན་ན་ཡར་རྒྱུག་མཁན་སུ་ག་ཡོང་གི་མ་རེད། བདེན་པའི་ཐོག་ནས་འགྲོ་གི་ཡོད་མ་རེད་པ། Politics ཟེར་མཁན་རེད་པ། ཁོ་ག་རེ་ཐོག་འགྲོ་གི་ཡོད་རེད་ཟེར་ན་པ་ཝར་ཐོག་འགྲོ་གི་ཡོད་རེད་པ། དབང་ཆ་ཡོད་མེད་རེད། དེང་སང་རྒྱ་ནག་དཔེ་ཤུགས་ཆེན་པོ་རེད། བྱས་ནས་གནད་འགག་ཆེ་ཤོས་དེ། བོད་རང་བཙན་གྱི་བདེན་པའི་proof དེ་ང་རང་ཚོའི་མིའི་ཀླད་པའི་ནང་བསྡད་དགོས་པ་ཅིག་རེད། Evidence དེ་ཚོ་གང་བོད་པའི་ལོ་རྒྱུས་དང་རང་བཙན་ལོ་རྒྱུས་དེ་ཚོ་གང་ག་ང་རང་ཚོའི་མིའི་ཀླད་པའི་ནང་བསྡད་ན་དྲན་པ་དེ་གསལ་པོ་བྱས་བསྡད་པ་ཡིན་ན་ང་རང་ཚོ་ག་དུས་ཡིན་ནའི་ང་རང་ཚོའི་ལས་ཀ་དེ་ལ་ནུས་ཤུགས་ཤིག་སླེབས་ཀྱི་རེད། དགོངས་པ་གཅིག་བཞེས་དང་རེད་པ། ཨ་ནི་ང་ཚོ་བོད་པ་ཚོ་ལ་གོ་ལག་ཡོད་མ་རེད། འཛམ་གླིང་རྒྱུ་ཕོན་ཆེན་པོ་རེད་ག་གེ་ཡོད་མ་རེད། ང་ཚོ་ལ་ཅིག་འཛམ་གླིང་གི་དཔོན་པོ་ཚོ་དང་འཛམ་གླིང་རྒྱལ་ཁབ་མང་པོའི་རྒྱབ་སྐྱོར་ག་གེ་ཞེ་དྲག་ཡོད་མ་རེད། བྱས་ན་དེ་ཚོ་གྲས་ཡང་བསྐྱར་ཡོང་སྲིད་ཀྱི་རེད་པ། Times change རེད་པ། ང་ཚོ་ཡོང་གི་རེད་ཞུ་གི་མེད་ད། ཁས་ལེན་མཁན་མེད་ད་རེད་པ། ག་རེ་མེད་ན། ཨེ་རང་བཙན་ཚར་བ་རེད་ཟེར་ན་མིའི་དྲན་པ་དེ། ང་ཚོ་རང་བཙན་ཡིན་པའི་དྲན་པ་དེ་བརླག་ན་རེད་པ། བརླག་གི་རེད་ད། ག་ལེ་རང་བཙན་གནང་སྟངས་གནང་བ་ཡིན་ན་སྤྱི་ཚོགས་འདི་ནང་། རང་བཙན་ལ་གནད་འགག་གཟིགས་ཀྱི་ཡོད་མ་རེད། རྒྱལ་རབས་ཧྲ་ཏག་ཏག་ལབ་གནང་གི་ཡོད་མ་རེད་སྤྱི་ཚོགས་འདི་ནང་རེད་པ། ནང་ཆོས་དང་འདི་འདྲའི་ཐོག་ལ་དོ་སྣང་རེ་བྱས་ན་བོད་ཀྱི་ཧིས་ཊི་རི་ཐོག་དོ་སྣང་ཟེར་གྱི་མི་འདུག་ག། ལགས་སོ། ཇན་ནུ་ལགས་ད་ལྟ་ཇན་ནུ་ལགས་འདི་ཅིག་གསུང་གི་འདུག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཚོར་བ་གནས་དགོས་ཡ་དྲན་པ་གནས་དགོས་ཡ་དེ་གསུང་གི་འདུག་དེ་འདྲ་ཡིན་པ་ཡིན་ན་ད་ལྟ་རྣམ་པ་ཚོས་ཀྱི་ཚོགས་ཆེན་འདི་2012ལོ་ལ་འགོ་བཙུགས་པ་རེད་རོ། བཙུགས་བྱས་ད་ད་ལྟ་2018དེའི་རིང་ལ་ཡ་ཚོགས་ཆེན་ཐེངས་ལྔ་ཅིག་ཚོགས་ཚར་བ་རེད། རྣམ་པ་ཚོས་ཀྱི་རང་བཙན་ཐོག་ལ་ཡ་ལས་འགུལ་སྤེལ་ཡོད་རེད། དེ་ཚོ་ཆ་ཚང་འདྲ་བོ་ཅིག་ཚོར་བ་གནས་ཁོ་རང་གི་ཆེད་དུ་ཤུགས་སྐྱོན་དགོས་རེད་ག་འདྲ་རེད། ད་མང་ཆེ་ངས་གང་ཡོད་རེད། གང་ཟེར་ན་ད་ང་ད་ག་ཟེར་རེད། Tibetan National Congress གི་ཧིས་ཊོ་རི་ཡན་ཞིག་པ་ཨིན་ཧའུ་སི། ངས་ད་གསར་པ་བོད་ཀྱི་རང་བཙན་གཏེར་མཛོད་ཟེར་ཞིག་ད་ཁོང་ཚོ་བེ་ནར་བཏོན་འདུག་ང་མི་གས། འདི་ཚོ་ད་ག་སོང་བྲེལ་བ་ཅན་བཏོན་པ་རེད། དངོས་གནས་སྤུས་དག་པོ་ནིའུ་ཡོག་ཆེན་པོ་འདི་འདྲ་ཡོད་རེད། འཛམ་གླིང་རྒྱལ་ཚོགས་མདུན་ཁོང་ཚོ་བཀྲམ་བྱས། ཌི་ཊེལ་བོད་རང་བཙན་ག་འདྲ་ཞིག་ཡིན་པ། ཕོ་ཊོ་གྷ་རབ་དང་དེ་ཚོ་གང་ག་ཡུ་ནི་ཝར་སི་ཊི་དང་ག་ས་ག་ནས་ཨིན་སི་ཊི་ཊུ་ཤན་དེ་ཚོ་ང་ཚོ་ལ་through their kindness ང་ཚོ་འདི་ཚོ་མང་ཆེ་བྲིས་ཡ་ངས་བྲིས། ཞེ་དྲག་འགོར་སོང་ང་put together བྱས། སྔན་མ་དེབ་ཆུང་ཞིག་མ་གཏོགས་ཡོད་མ་རེད། འདི་ནས་and we are working on websites རེད་པ། March 10th གི་ཝེབ་སའིཊ། March 10th གི་ཕེས་བུག་པེ་ཇི་རེད་པ། March 10th Memorial ས། M10Memorial རེད་པ། .com ཕེབས་དང་། འདི་འདྲ་ནང་བཞིན་March 10th ཐོག་ཝེབ་སའིཊ་དངོས་གནས་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་། Designed by real professional རང་བཙན people. ལྷ་སའི་མེབ་ཡོད་རེད། It's dynamic. Get overall ལྷ་ས, then you can zoom down to detailed battle scenes རེད་པ། Movies on March 10th རྒྱ་མིས་བཟོས་པ། རྒྱ་ནག་གི་ཌོ་ཀུ་མེན་ཊེ་ཤན་ཡོད་པ་གང་ག་March 10th གང་འདི་ནང་ཡོད་རེད། ང་རང་ཚོའི་ཡང་འཛམ་གླིང་ནང་ཌོ་ཀུ་མེན་ཊེ་ཤན་ཐོན་པ་གང་ག་འདི་ཡོད་རེད། སྐུ་མདུན་ཚུར་ཕེབས་པ་ཕོ་ཊོ་གྷ་རབ་གང་ག་ཡོད་རེད། ཕ་གི་ནང་འཛིངས་པ་ག་ཚོད་ཕོ་ཊོ་གྷ་རབ་ཡོད་པ་གང་ང་ཚོ་ཡོད་རེད། འདི་ནས་we have been hunting and it's taking us a long time རེད་པ། ང་ཚོ་དགོངས་དག་ངས་ཨིན་ཇི་དེ་ཤོག་པ་རུ་དེ་དུས་ཚོད་ཞེ་དྲག་འགོར་གི། གསུམ་བཅུའི་དུས་ཆེན་སྒང་ལ་ཧ་ད་ད་ང་ཚོ་ཟིང་འཁྲུག་སྒང་དེ་སུས་བློས་བཏང་བྱས་ནོར་བུ་གླིང་ག་ལ་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཆེན་ཐོན་ཡག་གི་སེམས་ཤུགས་ཅན་ཡོད་མཁན་འདི་ཚོའི་སྐུ་པར། ཕ་གིའི་ཧ་ད་ད་ལྕགས་པོ་རི་ལ་འཛིང་མཆོད་ཁང་ལ་འཛིང་བོད་པས་སུས་སྲོག་བློས་བཏང་བརྒྱ་སྐོར་མང་པོ་རེད། སྟོང་སྐོར་མང་པོ་རེད། དེ་ཚོ་གང་གའི་སྐུ་པར་དེ་ཚོ་ང་ཚོ་ཐབས་ཤེས་བྱས་བྱས་ཕ་གི་ནང་ལ་ང་རང་ཚོའི་བོད་སྲོག་བློས་བཏང་མཁན་ཁོ་རང་ཚོའི་དྲན་རྟེན་གྱི་ལྕགས་རི་སུ་ཞིག་ཡོད། ད་དེ་ཚོའི་ནང་ལ་སྐུ་པར་དང་ཨ་ནི་ཁོ་རང་ཚོའི་ལོ་རྒྱུས་ཐོན་དུས་སུ་ཅིག་ད་དེ་ཡང་ད་ངས་གོ་སྐབས་ཡག་པོ་ཞེ་པོ་ཆགས་མི་མང་གང་ག་ལ་ཞུ་ཡ་ལ། དེ་འདྲའི་ཐོག་ལ་ཁྱེད་རང་ཚོའི་ནང་མི་པཱ་ལགས་སྤོ་བོ་ཨ་མ་ལགས་སུ་ཡིན་ནའི་གསུམ་བཅུའི་དུས་ཆེན་སྒང་གསུང་སྐད་སྐྱོན་ཅིག་གནང་ཡོད་ན། དེ་འདྲའི་སྐུ་པར་དང་ལོ་རྒྱུས་ཡོད་ན་ང་ཚོ་བརྙན་དེ་གཟིགས་འདུག་ན་བཀྲ་ཤིས་བདེ་ལེགས་རེད། མེད་ན་ང་ཚོར་སྒུག་རོགས་གནང་རེད་པ། ང་ཚོ་དགའ་པོའི་ངང་ནས་ཕ་གི་ནང་བླུག་ཡ་ཡིན། བྱས་ཙང་འདི་འདྲའི་སུ་འདྲའི་ལས་ཀ་འདི་ནས་ད་འདི་སྔས་མའི་རྒྱལ་རབས་ཀྱི་ལས་ཀ་ཅིག་དྲན་མི་ཚོ་དྲན་དགོས་ཡ་ཅིག་མ་རེད་པས་རེད་པ། འདི་ནས་ད་ང་རང་ཚོས་འདི་བྱས་ཡོད། བོད་ནང་ལ་ད་སོ་སོའི་སྐུ་ལུས་མེ་ལྕེ་ཕུལ་མཁན་ཚོ་ཡོད་རེད་པ། ད་ག་ཚོད་ད་ངས་ད་འདི་ཟེར་གྱི་ཡོད། རང་བཙན་གྱི་མེ་རོ་སྤར་མཁན་རེད་པ། མེ་རོ་ཏོག་ཙམ་བརྒྱབ་སྟེ་ཡང་བསྐྱར་འབར་བཅུག་མཁན། དེ་ཚོའི་གྲས་ཀྱི་དོན་དག་ཝེབ་སའིཊ་བཙུགས་བྱས། ད་ང་ཚོ་most accurate count དེ་ང་ཚོས་ཉར་གྱི་ཡོད་རེད། 164 63 རེད་པ། དེ་འདྲ་འདི་བཙུགས་ཡོད་ཡོད་པ་རེད། འདི་བྱུང་ན་ག་ས་ག་བཀྲམ་དགོས་པ་རེད། ལམ་སང་གསར་པ་ཞིག་བྱུང་ནས་རེད་པ། དེའི་ཐོག་ལ་ང་ཚོ་ཨེ་ཕེག་ཊིབ་ལས་ཀ་བྱས་འདི་འདྲ་སུ་འདྲ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད་པ། ལགས་སོ། ཨ་ནི་ད་ལྟ་རང་ལུས་མེར་སྲེག་བཏང་ཡས་ཀྱི་གནད་དོན་དེའི་ཐོག་ལ་ཇ་ཧན་ལགས་ཀྱིས་ཅིག་གསུངས་སོང་། ད་ལྟ་ཨེ་ཀུ་རེཊ་དེ་རྣམ་པ་ཚོའི་ལག་པ་ལ་ཡོད་རེད་གསུང་གི་འདུག་ཅིག་གྲངས་ཀ་ངེས་གཏན་རེད། ཨ་ནི་ཅིག་བོད་ནང་ལོགས་ནས་རང་ལུས་མེར་སྲེག་གནང་མཁན་ཚོ་གི་མངོན་འདོད་རང་བཙན་ཡིན་པ་དེ་རྣམ་པ་ཚོས་ག་འདྲས་སྒྲུབ་དགོས་རེད། གཅིག་དེ་ཁོ་ཚོ་ཁ་ཤས་ཌི་རེག་ལི་འདུག་རེད་པ། མང་པོ་དེ་མ་རེད། ཁ་ཤས་ངོས་བོད་རང་བཙན་དོན་དག་བྱེད་ཀྱིན་ཁོ་ཚོ་གྲོགས་པོ་ཚོ་བྱས་མ་གནང་མཁན་འདི་འདུག་ཨ། ད་མ་ཚད་དམ་བཅའ་འདི་ག་ཚོད་རེད། སི་ཊེ་ཊི་མེན་ཊི་འདི་བཞག་གནང་མཁན་འདི་འདུག་ཨ་ནི་གཅིག་གིས་མི་ལག་པའི་སྒང་དེ་སྣག་ཚ་ཊེ་ཊུ་ད་མ་རེད། སྣག་ཚ་བྲིས་བྱས་རང་བཙན་ཟེར་བྲིས་བྱས་ཁོ་རང་པར་འདི་འཁྱེར་བྱས་ཨ་ནི་གཞུག་གུ་སོ་སོའི་རང་བཙན་མེ་རོ་སྤར་སོང་། འདི་ད་ངས་བསམ་བརྒྱ་ཆ་100་རེད་བསམ་གི། གང་ཡིན་ཟེར་ན་ཁོང་ཚོས་སྐད་ཆ་ཞུ་གི་དེ་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་གི་ཡོད་སྲིད་ག་ལ། བྱས་ང་ཚོ་གཅིག་སྣང་ཆུང་བཏང་རྒྱུ་མི་འདུག་བོད་ནས་ཡིན་མང་ཆེ་ད་ལུང་ཁུག་ནས་ཡིན་ནས་སོ་ཕི་སི་ཊི་ཀེ་ཤན་སྦྱར་བའི་ལས་ཀ་དེ་བྱེད་དུས་རེད་པ། ཁོ་ཚོས་འདི་ཟེར་དུས་རྒྱལ་བ་རིན་པོ་ཆེ་ཕར་རྒྱ་མིའི་འོག་བཞུགས་ག་ཕེབས་སྲིད་ག་མ་རེད་པ། ཁྲོས་ནག་དགོས་གལ་མི་འདུག་བ། དང་པོ་དེ་རེད་པ་59་ལ། རྒྱ་མི་མེད་པའི་བོད་ནང་ང་ཚོ་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་གི་ཟེར་སི་ཊེ་ཊི་མེན་ཊི། བོད་ཁོ་སི་ཊེ་ཊི་མེན་ཊི་ཅིག་རེད། ང་རང་གོ་བ་ད་ག་ལེན་གྱི་ཡོད་རེད་པ། གཞན་དག་གོ་བ་ལེན་གནང་མཁན་དེ་ཚོ་གང་ག་ལ་ངས་རྩོད་པ་མེད་པ་རྒྱབ་དགོས་རེད་པ། ལགས་སེ་འཇམ་དབྱངས་ལགས། ད་ད་རེས་དེ་འཇམ་དབྱངས་ལགས་རང་གི་གོ་བ་ག་འདྲ་ཞིག་ལེན་སྟངས་ཤིག་རེད་བ། དེ་ནས་ངས་དེ་ཅིག་ག་འདྲ་ཞུ་ཡིན། འཇམ་དབྱངས་ལགས་ད་རེས་ཚོགས་ཆེན་དབུ་འབྱེད་སྐབས་ལ་ཡང་འཇམ་དབྱངས་ལགས་ཀྱིས་དེ་ཅིག་གསུངས་སོང་། ཅིག་རང་བཙན་གྱི་ད་ལྟ་འཚོ་བ་གནས་དགོས་ཡ་དང་ཅིག་ལས་འགུལ་དེ་ཚོ་རྒྱ་ཆེན་པོ་བཏང་གི་ཡིན་བཏང་དགོས་ཀྱི་ཡོད་པ་ཡིན་ན། ཚོགས་པ་ལོགས་སུ་ཅིག་དགོས་འདུག་གསུང་གི་ཡོད་རེད། རྣམ་པ་ཚོ་དེ་ཤུགས་ཅིག་སྐྱོན་གནང་གི་འདུག་ད་འདི་ཡིན་པ་ཡིན་ན་ད་རེས་ཚོགས་འདུ་དེ་ཐེངས་མ་ལྔ་པ་ཆགས་བསྡད་ཀྱི་ཡོད་རེད། ཚོགས་འདུ་རིམ་པའི་ནང་ལོགས་ལ་གྲོས་བསྡུར་བྱུང་ཡོད་རེད། ཅིག་རྣམ་པ་ཚོ་རང་བཙན་འཐབ་རྩོད་པ་རྣམ་པ་ཚོ་རྒྱུན་དུ་གྲོས་བསྡུར་གནང་པའི་སྐབས་ལ་འདིའི་ཐོག་ལ་གླེང་སློང་བྱུང་གི་ཡོད་རེད། ད་ལྟ་བར་དུ་ཚོགས་པ་དེ་ཅིག་བཙུགས་མ་ཐུབ་ཡས་ཀྱི་རྒྱུ་རྐྱེན་ག་རེ་ཆགས་བསྡད་ཀྱི་ཡོད་རེད། འགོ་བཙུགས་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ད་ལྟ་འདི་ཚོགས་འདུ་ཅིག་ཚོགས་ཀྱི་འདུག་ཨང་། ཐེངས་ལྔ་པ་རེད་ཟེར་གྱི་འདུག་ཨང་། ཉིན་ཚོགས་འདུ་དང་པོ་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ཨ་མི་རི་ཀ་ཚོགས་ཙང་། དེ་ཚོགས་འདུ་དེ་ང་ཚོ་International Conference་དང་པོ་དེ་དེ་ཚུགས་རེད་པ། ང་ཡོད་པར་འདི་ནང་ནས་ཀྱིས་ང་ཡོད་རེད། དེ་དུས་རེད་པ། ངས་དེ་བཅར་མིན་རྡ་རམ་ས་ལ་རེད་པ། དཔེ་མཛོད་ཁང་ཚུགས་རེད་ང་ཚོ། སྤྱིར་བཏང་ནས་ང་རང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་ད་ལྟ་རང་བཙན་གྱི་ཐོག་ནས་ད་འཐབ་རྩོད་གནང་མཁན་སྒྲིག་འཛུགས་གཅིག་ཡོད་དོ། བོད་གཞོན་ལྷན་ཚོགས་ཡོད་རེད་པ། གཞོན་ནུ་ལྷན་ཚོགས་ཀྱི་རང་བཙན་ཐོག་ལ་ད་ནི་ཡང་ད་ཏོག་ཙམ་ཕར་ཕེབས་ཀྱི་འདུག་ཨང་། དེ་ངས་ནར་ཝས་གནང་སོང་ང་། གཅིག་རང་བཙན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་མཉམ་དུ་འབྲེལ་བ་ཡིན་ན་བྱེད་ཀྱི་མེད་ཟེར་རེ་ཛོ་ལུ་ཤན་རུ་བཞག་གནང་སོང་ང་། རང་བཙན་ཚོགས་པ་མཉམ་དུ་ཨེ་ནི་ཁོང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་མེད་ཟེར་དུས་རྒྱུ་མཚན་ཞིག་གསུང་དགོས་རེད་པ། འདི་ཚོ་གཅིག་ག་སུ་རེད། གོ་མིན་ཏང་ཕོགས་ཟ་གི་ཡོད་ནའི་རེད། འདི་ཚོ་གཅིག་ལྷ་བསྟེན་མཁན་ཡིན་ནའི་རེད། གཅིག་གསུང་བྱས་རྒྱུ་མཚན་ཡོད་ན་མི་ཚོས་བསམ་བཏང་རོགས། དེ་ནི་ནོར་རིག་རིག་གནང་དུས་ཏན་ཏན་རང་བཙན་ཐོག་ནས་ཁོང་ཚོ་འདི་གནང་གི་ཞེད་སྣང་གནང་གི་ཐུག་ག་མེད་ལ། དགུང་ལོ་ཆུང་ཆུང་རེད། མི་རྒན་པ་བཀྲ་མ་ཤིས་མང་པོ་ཅིག་ཡོད་དེ་པོ་ལི་ཊི་ཤན། ད་ཁྱེད་རང་བརྟན་པོ་གནང་ཨ། ཡག་པོ་ཞེ་དྲག་རེད། བྱས་ནས་ད་ཞེ་དྲག་ཞེ་དྲག་ཁྱེད་རང་ཚོ་འཁྲུག་པོ་གནང་ན། བོད་གཞུང་དགོངས་པ་ཚོམ་ཁོང་ཚོ་མང་ཆེ་འདི་འདྲས། ངས་ཁོང་ཚོ་མང་པོ་ཞིག་ཞུས་བྱུང་། ང་ལུང་པ་དེ་སྔན་མ་ནས་པོ་ལི་ཊིག་སི་བཏང་ཚར་ཟེར་བ། ཨམ་ཅོག་ལ་འདྲ་མི་འདྲ་བཤད་མཁན་དེ་ཚོ་ཞེ་དྲག་ཡར་རྒྱུག་ན་ག་པར་ལས་སླེབས་ཀྱི་མ་རེད། བྱས་ཙང་ད་ངས་སྟབས་ཡག་ད་ལྟ་TYC་གཞི་ནས་རང་བཙན་ཐོག་གོམ་པ་རུ་ཏོག་ཙམ་སྐྱོན་གྱི། ཤེས་མ་གཏོགས་ཁོང་ཚོ་མང་ཆེ་དེ་SFT་དེ་ཁོང་ཚོ་གང་ག་འདི་ཆགས་ཀྱི་འདུག་ཨ། Human Rights Organization་ཚོ་ཆགས་ཀྱི་འདུག་ཨ། ག་དུས་ཡིན་ནའི་བོད་ཀྱི་ནང་མི་ཚོ་སྡུག་པོ་ཟེར་བ་དེ་བཀའ་མོལ་གནང་ཡ་ཡོད་མ་རེད། ང་ཚོ་ཨི་ཤུ་སྒང་ལ་བཀའ་མོལ་གནང་ཡ་ཡོད་མ་རེད། ག་དུས་ཡིན་ནའི་བསྟན་འཛིན་བདེ་ལེགས་དང་པཎ་ཆེན་རིན་པོ་ཆེ་གཅིག་པོ་གསུང་གི་བཞུགས་ན་ཡོང་མ་རེད་པ། དེ་ཚོའི་གྲས་དུ་ཏན་ཏན་རེད། They are tragedies. Tragedy་དེ་ག་རེ་ཅན་བྱུང་བ་རེད་ཟེར་ན་རྒྱ་མི་བོད་ལ་ཡོད་ཙང་རེད་པ། བྱས་ཙང་མེན་ག་ཟེར་ཀོ་སི་འདི་ཐོག་ལ་ང་ཚོས་ཅིག་ཕྱག་ལས་རེ་གནང་མ་ཐུབ་ན་རེད་པ། རྒྱ་ནག་སུ་ཅིག་ང་ཚོས་གྱོང་ཞིག་བཏང་མ་ཐུབ་ན། ང་རང་ཚོའི་བར་དུ་དེ་ལྟད་མོ་དྲག་ན་ག་པར་ལས་སླེབས་ཀྱི་མ་རེད་ལོ། ལགས་སོ། འཇམ་དབྱངས་ལགས་ནི་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་འཇམ་དབྱངས་ལགས་ཀྱིས་གོང་ལ་ཡ་ཁྱུག་ཅིག་གསུངས་སོང་། ང་རང་ཚོའི་སྤྱི་ཚོགས་ཀྱི་གནས་བབ་དང་འབྲེལ་བ་ཡོད་པའི་ཐོག་ནས། དེ་ནས་ངས་ང་རང་ཚོའི་ད་སྤྱི་ཚོགས་དང་འབྲེལ་བ་བཏགས་བྱས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་རང་བཙན་དང་གཞོན་སྐྱེས་ཀྱི་གནད་དོན་ཐོག་ལ་ཡ། ཅིག་འཇམ་དབྱངས་ནོར་བུ་ལགས་ཡིན་པ་ཡིན་ན། ད་ལྟ་བར་དུ་མི་ཚེ་ཆ་ཚང་འདྲ་བོ་ཅིག་རང་བཙན་ཐོག་ལ་ཡ་འདུག་སེ་བཏང་གནང་བ་རེད། ད་ད་ལྟའི་ཆ་ལ་རང་བཙན་འཐབ་རྩོད་པ་རྒན་གྲས་ཤིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཅིག་འདས་པའི་ཉམས་མྱོང་ནང་ལོགས་ལ་བལྟས་པ་ཡིན་ན་ད། བལྟས་བྱས་ད་ད་ལྟའི་གི་གནས་སྐབས་འདི་ལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་རང་བཙན་གྱི་ཚོར་བ་རེད། རང་བཙན་གྱི་གནས་བབ་འདྲ་བོ་དེ་ག་འདྲས་ཤིག་གཟིགས་འདུག་དེ་ག་ཅིག་ག་སོ་རེད། ཧ་ལས་ཡ་རེད་ད་མི་འདུག་བྱས་ན་ངས་བསམ་ན་མང་ཆེ་ཨེ་ཇུ་ཀེ་ཤན་ཅིག་ཡོད་རེད་པ། བོད་པའི་ནང་ལ་ང་རང་ཚོས་དངོས་གནས་ཡག་པོ་ཅིག་གནང་ཐུབ་ན། འདིའི་ནང་ནས་ཏོག་ཙམ་ཨིན་ཌི་པེན་ཌེན་ཊི་ཨེ་ཇུ་ཀེ་ཤན། སྐྱོན་ཆེ་ཤོས་ང་ཚོ་བོད་པའི་ནང་ད་འདི་རྣམ་པ་ཚོ་དགོངས་པ་མ་ཚོམ་མ་རེད་པ། མིག་ལོག་མ་གཟིགས་ཨ། སློབ་གྲྭ་མང་ཆེ་ལ་སྤུ་གུའི་སློབ་སྦྱོང་དེ་ཚོ་མང་ཆེ་ལ་ཨིན་ཌི་པེན་ཌེན་ཊི་ཐིང་ཀིང་བསླབ་ཀྱི་ཡོད་མ་རེད་པ། རེད་པ། ཁོ་ར་ཁོ་ར་བསམ་བློ་བཏང་བྱས་ཐག་བཅད་དགོས་རེད་པ། རང་བཙན་བདེན་པ་རེད། དབུ་མའི་ལམ་བདེན་དགོས་མ་གཏོགས་སྒང་ནས་བཀའ་སློབ་གཅིག་པོ་ཉན་ཡོང་གི་མ་རེད་པ། ང་ཚོའི་སློབ་གྲྭའི་ནང་ལ་culture of subservience། མི་ཉག་ཅག་ཡག་གི་དགེ་རྒན་ནས་བྱས་རེད་པ། ཨིན་སི་ཊི་ཊུ་ཤན་ཁོ་རང་ནས་བྱས་ནས་མི་ཉག་ཅག་ཡག་འདི་ན་དེ་ངས་དཔེ་ཐབས་སྡུག་རེད་བསམ་གི། བོད་པའི་གཅིག་ཇེ་ནེ་རེ་ཤན་གཅིག་ལ་ངས་བསམ་ན་གྱོང་ཏན་ཏན་སྐྱོན་ཡོད། ལགས་སོ། ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་འཇམ་དབྱངས་ལགས་ཀྱིས་ཅིག་སྤྱི་ཚོགས་ནང་ལོགས་ལ་སློབ་ཚན་ཁྲིད་སྟངས་རེད། དེ་འདྲའི་ཐོག་ནས་ད་ད་ལྟ་ཅིག་ང་རང་ཚོའི་གི་མི་རབས་གཅིག་ལ་ཡང་གྱོང་རག་ཡོད་རེད་ཟེར་དུ་གསུང་གི་འདུག་དེ་འདྲ་ཡིན་པ་ཡིན་ན་ད་ད་ལྟ་སྔོན་མ་ང་རང་ཚོའི་གི་སྤྱི་ཚོགས་ལ་ཡང་ཕྱིར་མིག་ཅིག་བལྟས་པ་ཡིན་ན་ཅིག་མི་རབས་རྒན་པ་དེ་ཚོ་དབུ་མའི་ལམ་བྱས། གཞོན་སྐྱེས་དེ་ཚོ་རང་བཙན་རེད་ཟེར་བཞིན་ལྟ་ཚུལ་ཅིག་སླེབས་པ་རེད་སྤྱི་ཚོགས་ནང་ལོགས་ལ། ད་ད་ལྟའི་སྤྱི་ཚོགས་ནང་ལ་ཅིག་བལྟས་པ་ཡིན་ན་གཞོན་སྐྱེས་ནང་ལོགས་ལ་ཡིན་པ་ནི་ཁ་ཚིག་རང་བཙན་ཚོགས་འདུ་སྒང་ལ་མཉམ་ཞུགས་གནང་མཁན་ག་ལ་གང་འཚམ་ཅིག་འདུག་ད་ག་ནང་བཞིན་རྒྱ་གར་དང་ཨ་རི་ནང་དེ་བ་ལ་ཡིན་པ་ཡིན་ན་ཡང་གཞོན་སྐྱེས་ཁག་ཅིག་གིས་སོ་སོ་མ་བསྐུལ་དང་བླངས་ཐོག་ནས་ཡང་ཅིག་དབུ་མའི་ལམ་གྱི་ཚོགས་པ་བཙུགས་ཡས་དང་དེ་འདྲས་བྱུང་བསྡད་ཀྱི་འདུག་དེ་འདྲས་སོང་ཙང་སྤྱི་ཡོངས་ནས་ང་རང་ཚོའི་སྤྱི་ཚོགས་འདི་ལ་ཡང་ཅིག་དེ་སྔ་དང་བརྩིས་པ་ཡིན་ན་འགྱུར་བ་ཅིག་ཕྱིན་པ་ཅིག་གཟིགས་ཀྱི་མེད་ན། ད་འདི་ལྟ་འདིར་བ་ད་དབུ་མའི་ལམ་འདི་ཐོག་ལ་མུབ་མེན་ཊི་དེ་བྱུང་ཡང་གང་ག་གཞུང་རང་གིས་འདིའི་ཐོག་ལ་པེ་ཊོ་ནའིཛ་གནང་གི་ཡོད་རེད་པ། རྒྱ་ནག་ལ་ད་ཅིག་རེཌ་གྷར་ཟེར་ནས་མང་པོ་ཐོན་ཡ་དེ་མའོ་ཙེ་ཏུང་རང་གིས་ད་ཀོ་མུ་ནིསཊ་པར་ཊི་གི་ཤུགས་རྒྱབ་སླེབས་ཡོད་རེད་པ། འདི་ཚོ་ཨོ་ཕི་ཤལ་སཔ་པོར་ཊི་ཡོད་རེད། ཨོ་ཕི་ཤལ་ཕན་ཌིང་ཡོད་རེད། གང་ག་རེད་པ། ང་འདི་ཞེ་དྲག་ཧ་ལས་མི་ཁག་མི་འདུག་རེད་པ། ད་མང་པོ་ཅིག་སྙིང་རྗེ། Because we have faith in our government རེད་པ། We have love for His Holiness. ཡག་པོ་རེད། ད་ག་རང་ཐོག་ནས་ད་འདི་ཁོ་རང་ཚོའི་བསམ་བློའི་ནང་ནས་ཕི་ནས་བཀའ་འདི་དངོས་གནས་ཡག་པོ་བདེན་པ་ཅིག་མི་འདུག་བསམ་ཕྱག་ལས་གནང་གི་ཡོད་མ་གཏོགས། ཌི་བེ་ཊི་ཡག་པོ་ཞིག་ཚུགས་པ་ཡིན་ན། They'll crack one minute now. So there really is no fundamental ག་ཚོད་རེད། Basis for དབུ་མའི་ལམ། ག་རེ་བྱས་ནས་གསུང་གི་ཡོད་རེད་ཇན་ནུ་ལགས་འདི། དབུ་མའི་ལམ་ལ་ཕན་ཌ་མེན་ཊལ་མི་འདུག་གསུང་ཡས་འདི། རྒྱ་ནག་ལ་ཨོ་ཊོ་ནོ་མི་ཨོ་ཊོ་ནོ་མོས་སི་ཊེ་ཊས་རག་ཡག་གི་ཤུགས་ཤིག་སྐྱོན་གྱི་ཡིན་ན། འདི་ནས་ཡིན་ན་59ཚུར་བྲོས་ཕེབས་ཡག་གི་ག་རེ་ཡོད་རེད། ང་ཚོ་གང་ག་ཨོ་ཊོ་ནོ་མོས་སི་ཊེ་ཊས་སྤྲད་ཡོད་རེད། སྤྲད་པས་མ་ཚད་མི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཞིག་དང་འགོ་བཙུགས་ཚར། གང་བིལ་ཌིང་སི་དང་རྒྱབ་གང་ག་པའི་སྡོད་སྒར་དེ་ཚོ་འཁྲབ་ཁྲག་ཁྲག་ཡོད་རེད། Far more autonomy than we will get by according to what we are asking now. ལགས་སོ། ཇན་ནུ་ལགས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ནི་དེ་འདྲ་ཡིན་པ་ཡིན་ན་ད་ད་ལྟ་རྣམ་པ་ཚོ་རང་བཙན་འཐབ་རྩོད་པ་ཚོས་ཀྱི་རང་བཙན་དེ་འདྲ་བྱས་ནས་རྩོད་ཀྱི་ཡིན། བོད་རང་བཙན་ཟེར་ན་དེ་འདྲ་རེད་བྱས་ནས་ལོ་རྒྱུས་ཐོག་ནས་གཅིག་གསུང་གི་ཡོད་རེད། ཡིན་པ་ཡིན་ནའི་རང་བཙན་ང་ཚོས་དེ་འདྲ་བྱས་ནས་རྩོད་ཀྱི་ཡིན་ད་ལབ་ནས་ཐབས་ཇུས་དང་སྲིད་ཇུས་ངེས་གཏན་ཅིག་ད་ལྟའི་ཆ་ལ་གཏན་འབེབས་ཡོད་མ་རེད་བ། ཡོད་རེད། འདི་ཚོ་མང་ཆེ་ཨོར་ག་ནའི་ཟེ་ཤན་ཁི་རི་ཨེ་ཊི་བྱས་མ་རེད་བ། There are people who, scholars and whatever. ངས་དེ་ཡང་དུ་རང་བཙན་ཅར་ཊར་ཟེར་འདི་ལ་འགྲོ་སྟངས་ཆ་ཚང་ཅིག་ཡོད་རེད་བ། ཇན་ནུ་ལགས་འདི་ཡོད་པ་ཡིན་ན་ཡང་ཅིག Yeah, that's why ངས་ཨིམ་པི་ལི་མེན་ཊི་བྱེད་གར་འདི་ཚོགས་འདུ་ནས་ཡོང་ཅིག་ལོ་ཆུང་བའི་ལག་པ་ལ་འདི་སྤྲད་ཀྱི་ཡོད་རེད། You know. འདུག་སེ་རེད་བ། ཀཱལ་མཱརཀ་སི་གི་མ་རེད། ཀཱལ་མཱརཀ་སི་དེ་མི་གཅིག་གིས་ཀོ་མུ་ནིསཊ་གི་དེ་ཚོ་གང་ག་ཁོས་བྲིས་མ་རེད། ཚོགས་པ་གཅིག་བཟོས་མ་རེད་པ། ཚོགས་པ་དེ་ཕི་ནས་བྱུང་བ་རེད་པ། རེད་པ། བྱས་ཙང་ང་ཚོ་དེ་དབུ་མའི་ལམ་འདི་ཐོག་ལ་ཡིན་ནའི་དོན་དག་དེ་རྒྱ་ནག་གི་སྔོན་ལ་nobody has studied the Chinese Communist Party དབུ་མའི་ལམ་ལ་ཡིན་རེད་པ། དེ་མ་སེམས་ཉམས་པ་རེད། པྲོ་མིས་གང་ག་རི་ནེག་བྱེད་ཀྱི་ཡོད་རེད། ཨ་མི་རི་ཀའི་བི་ཛི་ནེས་ཀམ་པ་ནི་ཆེན་པོ་དེ་ཚོ་གང་ག་དང་པོ་བཀྲ་ཤིས་བདེ་ལེགས་ཡག་པོ་བྱེད་ཀྱི་མེད་ཁོ་བྱེད་ཀྱི་ཟེར་མཁན་དེ་ཚོ་གང་ག་ད་དེང་སང་ག་པར་འདུག་རེད་པ། སི་ཀི་རེཊ་གང་ག་རྐུ་མ་བརྒྱབ། ཧོང་ཀོང་ལ་ཝན་ག་ས་One Nation Two Systems ད་ག་པར་རེད། མི་ཟིན་གི་ཡོད་རེད། ག་ལེ་བྱས་ནས་ཕ་གིའི་ཌི་མོ་ཀི་ར་སི་དེ་ལང་གི་ཡོད་རེད། ཐའེ་ཝན་བཙུགས་གི་བྱེད་ཀྱིན་བྱས་པ་ཝན་རི་སི་པེག་བྱེད་ཀྱིན་བྱས་པ་ག་པར་རེད། ཐའེ་ཝན་མིང་བོད་ཆོག་གི་མ་རེད། ཨེར་ལའིན་སི་དེ་ཚོ་ད་དེ་ཚོ་དྲིལ་བསྒྲགས་ནང་རེད་པ། ཡིན་གཅིག་མིན་གཅིག་Chinese Province of Taiwan ལབ་དགོས་རེད། ཁོ་ཚོ་PRC་གི་མ་རེད། བྱས་ཙང་རྒྱབ་བཤིག་རྒྱབ་དགོས། ཁྲག་ཁྲག་འགྲོ་དགོས་རེད། ང་ཚོ་ལ་དམིགས་བསལ་ག་ཅན་ནས་ཁོ་ཚོས་བཏང་གི་རེད། ཐའེ་ཝན་དེ་ཚོ་དམག་ཡོད་རེད། དཔལ་འབྱོར་གྲ་མ་ཡོད་རེད། Taiwan is economic power ཆུང་ཆུང་ཡིན་རེད་པ། ཧོང་ཀོང་དེ་ཚོ་ཤུགས་ང་ཚོ་ལ་ཞེ་དྲག་ཤུགས་ཆེ་གི་རེད། ཁོ་ནས་རྒྱབ་བཤིག་རྒྱབ་ཀྱི་རྒྱབ་ཁོང་ཚོ་ལ་མི་ཐུབ་ཚོད་བཏང་གི་བཏང་གི་བྱས་ན་ང་ཚོ་ལ་ག་ཚོད་རེད། དམིགས་བསལ་སྤྲད་དགོས་ཡ་དེ་ག་རེ་ཡོད་རེད། རྒྱུ་མཚན་ག་གེ་སྤྲད་དགོས་ཡ་མེད་པ། ད་ང་ཚོའི་ནང་ཁ་ཤས་གཉིས་ཀྱི་རྒན་པ་རིན་ཆེན་ཕེ་ཐི་རང་ཐོག་ནས་སྐུ་མདུན་རང་གི་གཟི་བརྗིད་བལྟས་བྱས་དྲན་གི་ད་དེ་སྐད་ཆ་དྲང་པོ་བཤད་ང་ཏཱ་ལའི་བླ་མ་ལ་ག་ཚོད་ང་རི་སི་པེག་ཡོད་ན་that I cannot accept. ལགས་སོ། ཇན་ནུ་ལགས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་བགྲེས་པོ་ཡ་དུ་ཕེབས་འགྲོ་གི་ཡོད་རེད། རྒྱལ་སྤྱིའི་གི་ད་ལྟ་རྩོམ་པ་པོ་རེད། དཔྱད་ཞིབ་པ་ཁག་ཅིག་གིས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་རིང་ལ་ཡ་བོད་རྒྱ་ཡི་གི་དཀའ་རྙོག་དེ་སེལ་བ་ཡིན་ན་སེལ་ཐུབ་ཀྱི་རེད། ཨ་ནི་༸གོང་ས་མཆོག་ཅིག་དཀའ་རྙོག་འདི་གི་ཐབས་ལམ་སེལ་གྱི་ལྡེ་མིག་འདྲ་བོ་རེད་ཞེས་བྱས་ནས་དེ་འདྲའི་གསུང་མཁན་བྱུང་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཇན་ནུ་ལགས་ཅིག་རྩོམ་པ་པོ་རེད། ཅིག་འཐབ་རྩོད་པ་ཡིན་པའི་ཆ་ནས། ད་ལྟ་དེ་ཚོ་གསུང་མཁན་དེ་ཚོ་ལ་འཐབ་རྩོད་ག་འདྲས་གནང་གི་ཡིན་རེད་པ། ཅེན་ཇི་རེད་དེ། ངས་མཐོང་གི་མི་འདུག་རེད་པ། འདི་མེད་ན་fundamental political change ཟེར་རྒྱལ་བ་རིན་པོ་ཆེ་གིས་རང་གིས་གསུངས་བྱས་ངའི་པོ་ལི་སི་འདུག་འགྱུར་བ་ཕྱིན་ཡོད་ད་ཟེར་བ། གསུངས་ན། ཏན་ཏན་དེ། རྒྱ་ནག་ཡིན་ནའི་ཨི་ཕེག་བྱས་བྱས་འདིའི་ཐོག་ལ་ཡང་ཅིག་ཅིག་བྱེད་དགོས་བསམ་ཡ་རོ་ཅིག་ཨའུ་ཊི་རིཆ་བྱེད་ཡ་སུ་འདི་འདྲ་སུ་ཅིག་མ་གཏོགས། ཨ་ད་རང་ང་ཚོས་རྒྱ་ནག་ལ་ཨ་པིལ་བྱེད་ཡ་སུ་ཅིག་ཡོད་པ། སི་པི་རི་ཅུ་ཨལ་ཅིག་ཅིག་མེད་ཀ་ཝུ་ཏའི་ཧྲན་ལ་སྐུ་མདུན་ཕ་གིར་ཅིག་ཕེབས། འདི་འདྲའི་ཐོག་པར་མི་ཤན་སྤྲད་རོགས་བྱེད་ཟེར། འདི་འདྲའི་ཐོག་ནས་ག་གེ་ངས་བསམ་ཅན་བྱེད་ཡ་ཡོད་མ་རེད་བསམ་གི། འདི་མིན་ན་རྒྱལ་བ་རིན་པོ་ཆེ་རང་གི་ཅིག་ག་སོ་རེད། ཨིན་ཊར་ནེ་ཤ་ནལ་ཨ་པིལ་སུ་ཅིག་ངས་ཨ་ད་བར་དུ་འདུག་གང་ཐུབ་ཐུབ་བྱས་མི་ཡོང་གི་མི་འདུག་ང་ཚོའི་མི་ཏག་ཏག་བཟོ་གི་འདུག་བོད་ནང་མི་དེ་ག་ཞིག་སོ་སོ་སོ་ད་རྒྱ་མི་བསད་ཡ་ཕར་བཞག་སོ་སོ་སོ་མེ་སྲེག་བཏང་འདུག་བསྡད་ཡོད་རེད། 164. It's really shocking. ཟེར་ན་འདི་འདྲའི་བྱེད་དུས་ད་ང་རེ་ཧ་འདས་མི་གང་ག་ལ་ངས་ཅི་ག་སོ་རེད། རྒྱ་ནག་མཉམ་པོ་མཐུན་ལམ་བྱེད་ཟེར་ཡ་དེ་ཚར་མི་ཡོད། གཞན་དག་གང་ག་བོད་པའི་རང་བཙན་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་། འཛམ་བུ་གླིང་ལ་ཨ་པིལ་ཡིན་ཟེར་བྱས་བྱས་ཤུགས་ཆེན་པོ་ཞིག་གསུངས་མི་ར་ཞེ་པོ་ཞིག་འགྱུར་བ་འགྲོ་གི་རེད། That I think he could do. Maybe it's because it's in his hands རེད་པ། ལགས་སོ། ཨ་ནི་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་རང་ཚོ་འཐབ་རྩོད་ནང་ལོགས་ལ་རང་བཙན་ཡིན་པ་ཡིན་ནའི་རེད། དབུ་མའི་ལམ་ཡིན་པ་ཡིན་ནའི་རེད། མཐའ་མའི་ཐག་གཅོད་དེ་རྒྱ་ནག་མཉམ་དུ་སྐད་ཆ་བཤད་དགོས་སྐོར། འདི་ངོས་ལེན་གནང་གི་ཡོད་ན། It could happen. It might not. བཀའ་མོལ་མ་གནང་བ་ལ་དཀའ་ངལ་ཅི། No, the thing is, ཨ་འདའི་རྒྱ་ནག་སོ་ཅིག་ཨ་འདའི་སོ་ཅིག་རྒྱ་ནག་ongoing དམག་དང་དཔལ་འབྱོར་དང་གང་ག་བརྟན་པོ་འདི་འདྲ་བྱས་འདུག་ཟེར་ཅིག་བྱས་པ་ཡིན་ན་ཅན་སི་ཁོ་རང་ཡོད་མ་རེད། The whole thing is, but everything changes. That is the nature of life. That is the nature of existence. It is change. What it is, ང་རང་ཚོས་སི་ཊ་ཌི་བྱེད་པ་རྒྱ་ནག་ཅེན་ཇི་ག་རེ་འགྲོ་གི་འདུག་ཨི་ཀོ་ནོ་མིག་ཅེན་ཇི་ག་རེ་འདུག Change in the party leadership. རྡ་རམ་ས་ལ་ནང་འདི་སྔོན་ལ་རྒྱ་ནག་གི་པར་ཊི་ལི་ཌར་ཤིབ་གང་ག་ལི་བྷི་རལ་ཆགས་ཡོད་རེད། ཌི་མོ་ཀི་རེ་ཊའིཛ་ཆགས་ཡོད་རེད། འུ་ཅོ་རེད། ངས་ཨ་འདི་དེབ་ཞིག་བཏོན་ཡོང་བ་ཁ་སང་། I got details there. ད་ག་རེ་ཆགས་སོང་རེད་བ། So the whole thing is རྒྱ་མི་གཉིས་པོ་སྐད་ཆ་བཤད་ཡག་དུས་ཚོད་སླེབས་མཐའ་མ་དེ་ཡོང་གི་རེད། But there will be a lot of conflict before that. ཡིན་པ་ཡིན་ནའི་ད་ཅིག་ང་རང་ཚོའི་འཐབ་རྩོད་ནང་ལོགས་ལ་ད་ལྟ་དབུ་མའི་ལམ་གྱི་ཐོག་ནས་ཡིན་པ་ཡིན་ན་དཀའ་རྙོག་ཞི་འགྲིག་ཅིག་བྱུང་ཡོད་མ་རེད། དེ་ལས་བཀའ་མོལ་གནང་ཡག་གི་བརྒྱུད་པ་ཅིག་བྱུང་རེད་བ། དེ་སྔ་སྐད་ཆ་ཅིག་གནང་ཐུབ་རེད་བ་རྒྱ་ནག་མཉམ་དུ། དེ་སྐད་ཆ་ཟིག་མ་རེད་ད། གྲོས་མོལ་ཅིག་གནང་ཐུབ་རེད་བ། I mean, what all kind of ཅིག་discussions སུ་བྱུང་ན་རེད་བ། Two way street ཅིག་དགོས་རེད་བ། ཕི་ནས་ཚུར་ཁ་རྒྱག་པ་བཤད་བཀའ་བཀྱོན་བཏང་རེད་བ། རྒྱལ་བ་རིན་པོ་ཆེ་དགོངས་པ་ཞུ་བ་འདི་ག་རེད་བ། བཀའ་བཀྱོན་གྱི་ཟས་དྲངས་རེད་བ། ག་རེ་རག་ཡོད་རེད། There's nothing. བྱས་ན་ད་ལྟ་བར་དུ་འདས་པའི་ལོ་དུས་ཚོད་འདིའི་ནང་ལོགས་ལ་རང་བཙན་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཅིག་གྲུབ་འབྲས་སྨིན་པ་ཅིག་ག་རེ་ཡོད་རེད་སྤྱི་ཚོགས་ནང་ལོགས་ལ། 50གི་རྗེས་ལ་རྒྱ་མི་བོད་ནང་སླེབས་ཚར་དུས་རེད་བ། གང་ག་དེ་ལྷོད་ལྷོད་ཅིག་རྒྱ་མི་བ་བསྡད་ཅིག་བྱེད་དུས། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ལྷོ་ཁ་ལ་ཆུ་བཞི་སྒང་དྲུག་བཙུགས་བྱས་རྒྱ་མི་འཛིང་རྒྱག་འགོ་བཙུགས་དུས་international news ནང་ཡོད་རེད། 59 uprising དེ་བྱུང་དུས་འཛམ་བུ་གླིང་ནང་news བྱུང་བ་རེད། རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུ་ཡ་དེ་རེད་བ། These are all རང་བཙན་people. གདན་འདྲེན་ཞུ་མཁན་དང་དེ་ཚོ་གང་ག་དེ་ལ་དབུ་མའི་ལམ་ཅི་ཡང་ཡོད་མ་རེད། རེད་བ། དེ་ཚོ་གང་international བོད་ཀྱི་issue དེ་དེ་དུས་ཨེ་ནི་ཆགས་པ་རེད་བ། World press ནང་རེད་བ། འདིའི་གཞུག་གུ་ལ་སྐད་འབོད་རྒྱབ་ཡ། འཛམ་བུ་གླིང་ནང་ལ་ཅིག་ག་ཚོད་རེད། བོད་ནང་ལ་87ལ་མི་ཚོས་ངོ་རྒོལ་བྱེད་ཡ། འདིའི་གཞུག་གུ་87 89 2000དེ་ཚོར་ངོ་རྒོལ་དེ་ཚོ་2008དེ་ཚོ་གང་ག་ལས་ཀ་གང་ག་རེད། Hunger strike ཆུང་ཆུང་ཅིག་ནས་ང་རང་ཚོ་གཞོན་ནུས་བཏང་པ་ཡིན་ནའི་SFDལས་ཀ་དེ་ཚོ་གང་ག་ཡིན་ནའི། བོད་པའི་ཐོག་ལ་activism གང་ག་it was based on independence རེད་པ། There is no activism based on དབུ་མའི་ལམ། བྱས་ནོ་ལ་ཨ་ནི་ད་ལྟའི་ཆ་ལ་ཅིག་རྣམ་པ་ཚོ་རང་བཙན་འཐབ་རྩོད་པ་ཚོ་ལ་ཡ། རྒྱ་རིགས་མཉམ་དུ་ཐད་ཀར་རྒྱ་རིགས་ཀྱི་ངོས་ནས་རང་བཙན་འཐབ་རྩོད་ལ་ཡ་རྒྱབ་སྐྱོར་གནང་མཁན་ལ་དེ་འདྲ་བྱུང་གི་འདུག Some maybe, རེད་བ། Few, few. འདི་གཞན་འདི་ལ་ངས་བསམ་ན་ཞེ་དྲག་འདི་རེ་བ་སྟོང་པ་རེད་ཅེས་ཟེར་ད། རྒྱ་ནག་གི་མི་མང་པོ་ཅིག་Han chauvinism ཟེར་ཡ་ཅིག་ཡོད་རེད། ག་ཚོད་གུང་ཁྲན་གྱི་སྡུག་པོ་བཏང་ཡོད་ནའི་སོ་སོའི་འདི་ལ་གཏུག་དུས་ཁོང་ཚོ་ཡ་ཅིག་རྒྱ་མི་བོད་པ་གང་ག་ཉམས་མྱོང་ཡོད་དེ་ད་དབུ་མའི་ལམ་གང་ག་ཀྱང་ཉམས་མྱོང་ཡོད་རེད། ག་ཚོད་རྒྱ་ནག་རྒྱ་མི་མདོག་ཞེ་དྲག་མེད་ནའི་ཁོ་རའི་འདི་ལ་ཞེན་ཞེ་དྲག་བྱེད་དགོས་ངེས་རེད། བྱས་ཙང་ངས་བསམ་ན་ག་ཚོད་རྒྱ་ནག་ཐོག་ནས་sympathy རག་བྱས་ཏེ་ང་ཚོ་བོད་པའི་སྐད་ཆ་ཞིག་མཐོང་ང་འདི་བྱེད་དགོས་རེད། Cultivate ཡིན་ན་བྱེད་དགོས་རེད་ཟེར་བྱས་པ། ཨ་ད་དེ་ན་ཐབས་ཤེས་གནང་ཡ་ག་རེ་ཕན་ཐོགས་ཡོད་རེད། ཚོགས་འདུ་ཐོག་ལ་ཌོ་ལར་ཁྲི་ཁྲི་འབུམ་འབུམ་བཏང་ན་ཡོད་རེད། རྒྱ་མི་སྐད་བཏང་ཅིག་སུའེ་ཙར་ལན་ཇི་ནི་ཝ་ཞིག་བཏང་ལེ་རེད་བ། རྡ་རམ་ས་ལ་ནས་ན་ཡོད་ང་ཧ་གོ་མེད། ལགས་སོ་ནོར་ལགས། ཨ་ནི་ངས་འདི་ཅིག་བཀའ་འདྲི་ཞུ་གི། ད་བར་སྐབས་ནས་རྒྱ་ནག་གཞུང་གི་འགོ་ཁྲིད་ནང་ལོགས་ལ་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཏེ་རོ། ཆབ་སྲིད་ཀྱི་ཐོག་ནས་ད་ཞི་ཅིན་ཕིང་འདྲ་བོ་ཡིན་པ་ཡིན་ན་ད་མི་ཚེ་གང་ཚང་ཅིག་རྒྱ་ནག་གི་སྲིད་འཛིན་བྱས་ནས་བཞུགས་ཡས་ཀྱི་ལམ་ཁ་འདྲ་བོ་ཅིག་བཏིང་ཚར་བ། དེ་འདྲའི་གི་ཐོག་ལ་རྣམ་པ་ཚོས་རེ་བ་ག་འདྲ་གཟིགས་ཀྱི་འདུག་བོད་ཀྱི་གནད་དོན་འདིའི་ཐོག་འོ་དེ་ང་རེ་བ་ཞེ་དྲག་ཆེར་ཕྱིན་སོང་། He's made the situation far more ག་ཚོད་རེད། possible that there could be a break up. ད་ད་ལྟ་ཞི་ཅིན་ཕིང་ཁོ་རང་གཅིག་པོ་གི་འཇུས་བསྡད་ཀྱི་ཡོད་རེད་བ། རེད། ཨེ་ནི་གཞན་དག་ཚོ་ག་རེ་འཁྱེར་གྱི་རེད་པས། དེ་གིས་རྒྱ་ནག་གི་ཆབ་སྲིད་ལ་འགྱུར་བ་ཞིག་འགྲོ་གི་རེད་ཟེར་གྱི་ཡོད་རེད་བ། བརྟན་པོ་མེད་པ་བཟོ་གི་ཟེར་ཡ། དེའི་ཐོག་ནས་ང་རང་ཚོ་བོད་ཀྱི་གནད་དོན་ཐོག་ལ་རེ་བ་རྒྱག་ཡ་ཅིག་ཡོད་རེད། ང་ཚོ་རྒྱ་ནག་ལ་ཀེ་ཨོ་སི་དང་ཅིག་རྙོག་དྲ་ག་ཚད་མང་ག་བྱུང་ན་ང་ཚོ་གོ་སྐབས་མང་ག་ཡོད། ལགས་ལགས་སོ། ཨ་ནི་ངས་འདི་ཅིག་བཀའ་འདྲི་ཞུ་གི། ད་བར་སྐབས་ནས་རྒྱ་ནག་གཞུང་གིས་ཡང་ཨ་རི་རེད། ད་ག་ནང་བཞིན་ཁེ་ན་ཌ་རེད། ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཁོ་རང་ཚོའི་གི་སྐུ་ཚབ་མི་སྣ་དེ་འདྲ་བཏང་བྱས། དམིགས་བསལ་གྱི་ད་ལྟ་བོད་ཁོ་རང་ད་རྒྱ་ནག་གི་ཨེ་ཤ་ཡ་གི་རང་སྐྱོང་ཁུལ་དེ་བ་ནས་སྐུ་ཚབ་དེ་འདྲ་བཏང་། ཁག་ཅིག་བོད་པ་རང་ཡིན་པ་དེ་འདྲ་བཏང་། ཅིག་རྒྱ་ནག་གི་དྲིལ་བསྒྲགས་ལས་དོན་དེ་སྤེལ་གནང་གི་འདུག་དེ་ལ་ང་རང་ཚོ་བོད་པའི་ངོས་ནས་ཅིག་ཁ་གཏད་ག་འདྲ་ཆགས་ཐུབ་ཀྱི་རེད། ངས་བསམ། honest debate ཚོ་ནི་གནང་ན་ཡག་པོ་མེད་འགྲོ་བསམ་གྱི་རེད་བ། ཁོང་ཚོ་ཡོང་དུས། Excuse me, I would like to, you know, debate you on certain ཡག་པོ་བྱས། without any, but དེ་བྱེད་ཀྱི་ད་མ་རེད། But just to show that your side is open. ང་རང་ཚོའི་པབ་ལིག་སའིཌ་ག་གནང་གི་མ་རེད། རྣམ་པ་ཚོ་རང་བཙན་གྱི་འཐབ་རྩོད་པ་ཅིག་གི་ངོ་བོའི་ཐོག་ནས་དུས་རྒྱུན་དུ་དེའི་ཐོག་ལ་དེ་འདྲའི་ཐོག་ལ་ཅིག་ཕྱག་ལས་གནང་གི་ཡོད། ངས་ནི་གང་ཐུབ་ཐུབ་བྱེད་ཀྱི། I keep writing, bring out my books and bring out blogs རེད་པ། ད་མི་གཅིག་གིས་ག་རེ་བྱེད་ཐུབ་པ། དེ་གཞུང་མི་གཅིག་རེད་པ། They have an administration, how many people? རེད་པ། Your one radio thing has far more thing than I have. But བྱས་ན་ངས་འདི་བསམ་བློ་བཏང་གི་བསྡད་ན་ང་ཚོ་ལས་ཀ་ཚར་བ་རེད་པ། སྒྲིག་འཛུགས་ཀྱི་སྒོ་ནས་གནང་དགོས་ཡ་ཞིག་ག་རེ་གཟིགས་ཀྱི་འདུག་བྱས་ཙང་སྒྲིག་འཛུགས་ཐོག་ནས་ད་རྒྱ་མི་ལ་ཁ་གཏད་བཅག་ཡིན་ན། First thing, publicity བྱས་ཐོག་གཅིག་གོ། བོད་པའི་ནང་ལ་ངས་མང་པོ་ཆེན་པོ་ཞེ་པོ་འདྲ་འདི་དེ་སྒུག་མ་རེད། ང་ཚོའི་ནང་ཀྲི་ཨེ་ཊིབ་མི་མང་པོ་ཡོད། ཨོ་པོར་ཅུ་ནི་ཊི་ཞེ་དྲག་རག་མེད་པ། ཀྲི་ཨེ་ཊིབ་མི་ཡིན་ན་ཁ་གཏད་ཁྱེད་ཙམ་རེ་བཤད་ཀྱི་རེད། ཁྱེད་ཚོ་བཤད་སོང་ང་། གསང་སྤྱོད་སྤོར་དེ་འདྲ་ཚིག་པའི་སྒང་སྐྱེ་བར་ཟེར་ནས། བོད་པའི་འདི་ནང་ཀྲི་ཨེ་ཊིབ་མི་ལ་རྣམ་རྟོག་ཡོད། ལམ་སང་ཅིག་ག་ཚོད་མཛུབ་གུ་བཙུགས་ཡ་སུ་འདྲ་ད་ནི། Creative people leave the community. You have to collect them. You have to allow them space to do their work རེད་པ། དེ་འདྲ་ངས་མཐོང་གི་རེད། ཁ་སང་ཚོགས་ཆེན་སྐབས་ལ་ཡང་འཇམ་དབྱངས་ནོར་བུ་ལགས་ཀྱིས་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་སྒྲུབ་བྱེད་སྐོར་ལ་ཡང་གསུང་བཤད་ཅིག་གནང་ཡོད་རེད་བ། ད་ག་ནང་བཞིན་རྣམ་པ་ཚོས་ཚོགས་འདུ་སྐབས་ལ་ཡང་དོ་སྣང་བྱས་བསྡད་དུས་ཕྱིའི་རྒྱ་གར་གྱི་གསར་འགོད་པ་དེ་འདྲས་འདུག་ཅིག་དེ་ནས་སྐུ་མགྲོན་རྣམ་པ་ཚོས་ཕེབས་ཤག་ཁོང་ཚོས་ཀྱི་ཅིག་རྒྱ་གར་གྱིས་བོད་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་དོན་ཚན་10་བྱས་བྱས་ནས་དེ་འདྲའི་ཐོག་ལ་ཡང་གསུང་བཤད་ཅིག་གནང་སོང་བ། སྤྱིར་བཏང་ནས་རྒྱ་གར་སྒེར་གྱིས་བོད་པའི་གི་འཐབ་རྩོད་རང་བཙན་ཐོག་ལ་རྒྱབ་སྐྱོར་གནང་མཁན་ཡོད་རེད། དེ་ལས་རྒྱ་གར་གཞུང་གི་སྲིད་བྱུས་དེ་ད་ལྟ་རྒྱ་ནག་གིས་གསུངས་དེ་One China Policy ཟེར་དེ་ལ་ཡང་ངོས་ལེན་གནང་དགོས་རེད་བ། དེ་འདྲའི་ངོས་ལེན་གནང་པའི་གི་སྤྱི་ཚོགས་གཅིག་གི་ཁྲོད་ལ་ཡང་ང་རང་ཚོའི་རང་བཙན་འཐབ་རྩོད་པ་ཚོ་ལ་ནུས་པ་ག་འདྲ་ཞིག་ཐོན་ཐུབ་ཀྱི་རེད། ད་འདིའི་ནང་ནས་བ་རུ་ཅི་ལ་ད་འདི་ཧིན་བོད་མཛའ་འབྲེལ་ཚོགས་པ་ཟེར་ཚོ་གང་ག་གཞུང་གི་ཀོན་ཊོལ་རེད་བ། They are not NGOs, they are ག་རེ་ཟེར། GONGOs རེད་བ། བྱུང་ན་དེ་ཨིན་ཌི་པེན་ཌེན་ཊི་ཨོར་ག་ནའི་ཟེ་ཤན་དེ་འདྲ་ཐོན་དགོས་ཡ་ཅིག་རེད། རྒྱ་གར་གཞུང་མཁྲེགས་པོ་ག་ཚོད་ཡིན་ནའི་སྔན་མ་ད་1977ལ་ཟུང་འབྲེལ་ཚོགས་ཆུང་ཟེར་གྱི་Coordinating Committee གཞོན་ནུ་ལྷན་ཚོགས་མི་མང་གང་གའི་ཐོག་ནས་སྤྱི་འཐུས་ནང་ནས་ཁ་ཤས་བཙུགས་བྱས། རྒྱ་གར་གཞུང་གིས་བོད་Tibetan Administration དེ་བོད་གཞུང་དངོས་གནས་ཡིན་པ་དེ་རེ་ཀོག་ནའི་ཛི་བྱེད་ཡག་གི་འཛམ་གླིང་ལ་ཡིག་ཆ་སྤྲད། ཁོང་ཚོས་འཛམ་གླིང་རྒྱལ་ཚོགས་རང་ལ་ཨ་པིལ་ཞུས་པ་རེད། རྒྱ་གར་གྱིས། དེ་ཚོ་གང་ག་རེ་ཛོ་ལུ་ཤན་གསུམ་བཞག་པ་དེ་ཨིམ་པི་ལི་མེན་ཊི་བྱེད་དགོས། ཡིག་ཆ་དེ་ཚོ་གང་ག་འཁྱེར་བྱས་དེ་ང་ཚོ་ཕུལ། གཞོན་ནུ་དྲག་དྲག་བྱས། མི་སིས་གྷན་དྷི་གི་ཨི་མར་ཇེན་སི་སྒང་དེར་ད་དེ་ནས་ཏག་ཏག་མོ་བོ་ལུ་གྷ་བར་མེན་ཊི་གསར་པ་སླེབས་དུས་ཁོང་ཚོ་རྒྱབ་སྐྱོར་ཆ་ཚང་བྱས་པ་རེད། འདི་ཚོ་གང་ག་ཕུལ་བ་རེད། At that time, the government was reaching out to China. འགོ་དེ་དུས་ནས་འགོ་ཚུགས་པར་76, 77འདོད་པ་ནས། ཡིན་པ་ཡིན་ནའི་ད་རྒྱ་ནག་གི་མཉམ་དུ་འབྲེལ་བ་བྱེད་དུས་རྒྱ་གར་གྱིས་ག་དུས་ཡིན་ནའི་One China Policy འདི་ལ་རྒྱབ་སྐྱོར་ཡོད་གསུངས་ཀྱི་འདུག It was on the point of changing, as I told you, རེད་པ། ད་ལྟའི་ཆ་ལ་དེ་ག་རང་གནས་བསྡད་ཡོད་རེད། Because ང་ཚོས་ཤུགས་བརྒྱབ་ཡོད་མ་རེད་པ། ང་ཚོས་ག་རེ་ཤུགས་བརྒྱབ་རེད་རྒྱ་གར་ལ། དེ་དུས་གཞོན་ནུ་ང་ཚོས་གཅིག་བརྒྱབ་མ་གཏོགས་ཡུ། པོ་ལི་ཊིག་སི་ཟེར་དུས་བེ་ཀིང་བོལ་འཁྱེར་ཡ་མ་རེད་པ། ཁྱེད་རང་པེ་རེ་ཤར་ག་རེ་བླུག་དགོས་རེད་པ། དཔོན་པོ་དེ་ཚོ་མང་པོའི་ནང་ནས་གྲོགས་པོ་ག་ཚོད་བཏང་ཡོད་རེད། སོ་སོའི་ནང་ཁུལ་གྱི་ཨེ་ཇེན་ཌ་དེ་འཁྱེར་བྱས་འདྲ་མི་འདྲ་བྱེད་ཡ་ཡོད་རེད། གང་ཐུབ་ཐུབ་བྱེད་པ། I'm not saying it works all the time, but at least make the effort. དེའི་ཐོག་ལ་རྣམ་པ་ཚོས་ཀྱི་ཡང་ཅིག་ཤུགས་སྐྱོན་ཡ་འདྲ་བོ་དེ་འདྲའི། ད་ལྟ་རྩོད་གཞི་རྒྱ་གར་ལ་ང་ཚོ་དེ་ག་སྐད་ང་ཚོ་ཀོན་སེན་ཊྲེཊ་མང་ཆེ་མེམ་བར་ཤུགས་ཆེ་US་ནང་ཡོད་རེད་པ། So we're working on the United Nations and American government things པ། ཨ་རི་ནང་ལོགས་ལ་ཡིན་པ་ཡིན་ནའི་གཅིག་མཚུངས་རེད། One China Policy དེ་རྒྱབ་སྐྱོར་གནང་དགོས་རེད། གཅིག་ཨ་རི་གཞུང་གི་ངོས་ནས་བོད་པ་ལ་རྒྱབ་སྐྱོར་གནང་པ་ཡིན་ནའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་རྒྱབ་སྐྱོར་ཡོད་གསུང་དགོས་རེད། ནས། Because ཁོང་ཚོ་ཚོང་དང་དེ་ཚོ་ཉར་འདོད་ཡོད་རེད། Basically ད་ག་རེད། So you have to work, pick out people who are opposed to that, bring them to your side. ལགས་སོ་ལྕང་ལོ་ལགས། ནི་ངས་འདི་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་རང་ཚོ་དབུ་མ་ཡིན་པ་ཡིན་ནའི་རེད། རང་བཙན་ཡིན་པ་ཡིན་ནའི་གཙོ་ཆེ་ཤོས་བོད་ཀྱི་དཀའ་རྙོག་འདི་ཞི་འགྲིག་གནང་ཡ་འདི་ཚང་མས་ཀྱི་ད་དམིགས་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་མ་འོངས་པ་ལ་ད་འདི་ནས་ཕར་ཡང་ཅིག་ངས་འདི། I don't really see that, to be quite honest རེད་བ། ངས་དྲང་པོ་ཞུ་རེད་བ། འདི་དཀའ་རྙོག་ཐོག་ལ་ཅིག་ཕྱག་ལས་གནང་ཡ་གཅིག་པ་ཡིན་པ་དེ་ངས་རྩ་བ་ནས་མཐོང་གི་མི་འདུག་རེད་བ། མཐའ་མའི་དམིགས་ཡུལ་དེ་གཅིག་ཆགས་ཀྱི་རེད་བས། ག་པར་ང་ཚོ་རང་བཙན་རེད་བ་དམིགས་ཡུལ། ཕ་གི་རྒྱ་ནག་སྐུ་མདོག་བསྡད་ཀྱིན་གསུང་གི་རེད་བ། ཟམ་གདོང་རིན་པོ་ཆེ་ད་བཀའ་གནང་དོན། I'm excited to be a citizen of China གསུང་གི་འདུག་བ། We are not on the same team. We are on opposing teams. ལགས། དེ་འདྲ་ཡིན་པ་ཡིན་ནམ་དེ་ནས་ཕར་ཅིག་དབུ་མ་དང་རང་བཙན་བར་ལ་ཡ་ཅིག་མཉམ་མཐུན་གྱི་ཐོག་ནས་ཅིག་ཕྱག་ལས་གནང་ཐུབ་ཀྱི་མ་རེད་པས། མ་ག་འདྲ་ཟེར། མ་གསུངས་དང་ང་ལ་གསུངས་དང་རེད་བ། ཁྱེད་རང་གི་གོལ་སྐོར་ལོགས་ཀ་ཡིན་ན་རེད་བ། དེ་འདྲའི་གི་ལྟ་བ་བསྣམས་མཁན་བོད་ནང་སྔན་མ་50s་ནང་ལ་རྒྱ་ནག་གཞུང་གི་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། ཁོང་ཚོ་མཉམ་དུ་བསྡད་རེད། ངས་དངོས་གནས་ཀྱི་དབུ་མའི་ལམ་ཁོང་ཚོར་ཨེ་ཕེག་ཊིབ་ཅིག་ཕྱག་ལས་ཅིག་གནང་གི་ཡིན་ན། དེའི་ཤུགས་ཀྱིས་རང་བཙན་བ་ལ་བསྙད་བཀོ་ཞུ་ཆོག་ཡོད་མ། ཕར་ཕེབས། པུ་རུབ་གནང་དགོས་རྒྱ་ནག་གཞུང་ལ་རེད་པ། ང་ཚོ་ནི་མགོ་བདེ་པོ་བྱེད་ཀྱི་མེད། ང་ཚོ་དངོས་གནས་རྒྱ་ནག་གི་མེ་སེ་ཇི་བྱེད་འདོད་ཡོད་རེད་པ། We want to work with China. Go back. Go in batches རེད་པ། Then I'll know you're serious. དཀོན་མཆོག་མི་ཐེ་ངན་དེ་ཚོ་དངོས་གནས་བློ་ཁོག་རེད། བློས་བཏང་ཡོད་རེད། Then maybe དབུ་མའི་ལམ། There's some kind of validation རེད་པ། དངོས་གནས་དེ་ཚོ་they're taking a risk. They're going there. ཤེས་མ་དེ་དེའི་ཞུ། ཇག་ནོ་ལགས། ད་ལྟ་ཇག་ནོ་ལགས་འདི་ཅིག་གསུངས་སོང་། དབུ་མའི་ལམ་རང་བཙན་ལ་བསྙད་བཀོ་ནས་མ་བཞུགས་གསུང་ཡས་ཞིག་འདུག་སྔོན་མ་ཡིན་ན་བར་སྐབས་ཅིག་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དབུ་མ་དང་རང་བཙན་བྱེད་ཅིག་འདུག་ནས་ད་ཅིག་ཁོར་ཡུག་ཁོ་རང་ཨིན་འདྲའི་འདྲ་བོ་ཅིག་བྱུང་བ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཅིག་རང་བཙན་འཐབ་རྩོད་པ་རྣམ་པ་ཚོ་ཡིན་ན་ཅིག་འདྲ་མཉམ་གྱི་ཁོར་ཡུག་འདྲ་བོ་ཅིག་ཡོད་པ་ཅིག་མཐོང་བསྡད་ཀྱི་ཡོད་རེད་བ། ཡང་ཇག་ནོ་ལགས་ཅིག་ཡང་ You are very positive. ཡག་པོ་རེད། ཡང་ཇག་ནོ་ལགས་ཡང་ཅིག་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཅིག་རང་བཙན་འཐབ་རྩོད་པ་རྣམ་པ་ཚོ་དང་བོད་མི་ཅིག་ང་རང་ཚོའི་སྒྲིག་འཛུགས་བར་ལ་འགལ་ཟླ་ཡོད་པ་དང་ཅིག་ཁོར་ཡུག་ནང་ལོགས་ལ་གུ་ཡངས་མེད་པ་ཟེར་གྱི་འདུག་ང་མ་རེད། ང་འདི་ག་ཅིག་ཕར་ཚུར་ང་ལུང་ཁུག་ཅིག་ནང་བསྡད་མཁན་མེད། ཅན་མཚམས་མཚམས་ནིའུ་ཡོག་ལ་ཡོང་དུས་རེད་པ། རང་བཙན་སྐད་ཆ་བཤད་ན། ཀོ་མུ་ནི་ཊི་ཧོལ་ནང་བཤད་ཆོག་གི་མ་རེད། མི་གང་གས་པེ་ཤ་བསྡུས་པ་རེད། རང་བཙན་དང་དབུ་མའི་ལམ་གང་གས་མཉམ་དུ་བསྡུས་པ་རེད་པ། གཞུང་གིས་དངུལ་གནང་ཡག་རེད་སྐུ་མདུན་གྱིས། རང་བཙན་སྐད་ཆ་བཤད་ཆོག་གི་མ་རེད། རང་བཙན་སྐད་ཆ་བཤད་གང་ག་ཤར་པའི་ཧོལ་ལ་འགྲོ་གི་རེད། ཌེཐ་ཐི་རེཊ་བཏང་གི་རེད། ནིའུ་ཡོག་པུ་ལིས་སྐད་བཏང་གི་རེད། It's unpleasant. ཁོ་མང་ཆེ་གིས་ཕྱི་ལོགས་ཐོན་བྱས་ཌིས་ཀ་སི་བྱས་འགྲིག་གི་རེད། མ་མང་ཆེ་འདི་འདྲ་མ་རེད་ཡ། So there are problems, but I ཁྱེད་རང་གང་འདི་པོ་ཟི་ཊིབ་ཟེར་ན་ངས་ཐེང་ཀིའུ་ཞུ་གི། འདི་འདྲས་སུ་ཡོང་ཡག་གི་ང་རེ་བ་སྨོན་ལམ་ཡོད་རེད་པ། བྱས་ན་ང་ནི་སྐད་ཆ་I won't change རེད་པ། ཐི་རེཊ་གནང་ནའི་རེད། ཡག་ག་བྱུང་ནའི་རེད། སྡུག་ག་བྱུང་ནའི་ང་ནི་ལས་ཀ་འདི་བྱེད་རྐྱང་ཡིན། གང་ཐུབ་ཐུབ་བྱེད་རེད་པ། མི་གཅིག་རེད། ཞེ་དྲག་བྱེད་ཐུབ་ཡ་ཡོད་མ་རེད། ལགས་སོ། ཇག་ནོ་ལགས། ཨ་ནི་ངས་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་མ་འོངས་པ་ལ་བོད་རྒྱའི་དཀའ་རྙོག་འདི་ཞི་འགྲིག་བྱུང་པ་ཡིན་ན་ཅིག་དཀའ་རྙོག་འདི་སེལ་ཐུབ་པ་ཡིན་ན་ཇག་ནོ་ལགས་བོད་ལ་ཕྱིར་ལོག་གནང་གི་ཡིན་པས། ཨོ་ཡིན་ལོས་ཡིན། ཐུགས་རྗེ་གཟིགས་རོགས་གནང་། ལགས་ལགས་སོ། ཇག་ནོ་ལགས་ད་རེས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།